Chief Minister སྐྱེས་མ་ཡིན་ན་རྡོ་རྗེ་མཁའ་འགྲོ་བྱས། ད་ད་ལྟ་ཡིན་ན་པད་མ་མཁའ་འགྲོ་བྱས་འདུག་བྱས་བྱས་ང་ཚོ་འབྲེལ་བ་བཟང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ད་རང་ཞོགས་ཀས་ནས་མེའོ་ནས་ཚུར་ཐོན་བྱས་ད་རིང་དེ་འབྱོར་ཐུབ་ཡ་གནས་སྟངས་འདྲ་པོ་ཆགས་ཐུབ་པ་འདི་ད་མངའ་སྡེ་གཞུང་གི་བཀའ་དྲིན་ལ་བརྟེན་བྱུང་བ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དང་ལྷག་པར་དུ་དགེ་གླིང་ལ་ཡ་ད་ད་རིང་ཚོགས་འདུ་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཚང་མ་ལོག་ལ་འཛིན་སྐྱོང་བཀའ་ཤག་གི་ངོས་ནས་རེད། ང་རང་གི་ངོས་ནས་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ད་ང་ཚོ་གང་ལྟར་59ལ་ཡ་བཙན་བྱོལ་ནང་ལ་ཡ་གྱར་དགོས་བྱུང་བ་རེད། ཁྱེད་རང་ཚོ་དེའི་བསྡད་མཁན་ཚོ་ད་སྔོན་མ་བོད་ལ་ཡོད་པ་དང་གཅིག་པ་བཟོ་འདྲ་བྱས་བྱས་གནས་བསྡད་ཡོད་རེད་པ། ང་ཚོ་ནང་པའི་ཆོས་ནི་གཅིག་པ་གཅིག་རྐྱང་རེད། གོམས་གཤིས་དང་ཚང་མ་ལོ་འཚོ་བ་སྐྱེལ་སྟངས་དང་ཚང་མ་གཅིག་པ་གཅིག་རྐྱང་ཡིན་དུས་ཚང་མ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་ད། ང་ཚོའི་ངོས་ནས་ལྟ་སྟངས་འདི་ཁོ་དབྱེ་བ་མེད་པ་བྱས། ཨ་ནི་ཨ་རུ་ན་ཅལ་གཞུང་གི་ངོས་ནས་ལྟ་སྟངས་འདྲ་བོ་བྱས་པ་ཡིན་ན་མི་རྒྱ་གར་གྱི་མི་སེར་ཡོད་མཁན་རྒྱ་གར་མི་སེར་ཡོད་མཁན་རེད། ཡིན་ནའི་སྐྱབས་བཅོལ་བ་ཡིན་མཁན་ཚོ་སྐྱབས་བཅོལ་བ་ཡིན་པ་ཡིན་ནའི་ཁོ་ལྟ་སྟངས་འདྲ་བོ་དེ་གཅིག་མཚུངས་འདྲ་བོ་ཅིག་གཟིགས་ཀྱི་ཡོད་པ་དེ། ཨ་རུ་ན་ཅལ་གཞུང་གི་གཟིགས་སྟངས་དང་ང་ཚོའི་ལྟ་སྟངས་དེ་གཅིག་པ་རེད། ཨ་ནི་སྐྱབས་བཅོལ་གཞན་དང་མི་འདྲ་བའི་གནས་སྟངས་ཆགས་ཡ་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་ད་ལྟ་ཉེ་བའི་ཆར་ལ་ཡ་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་བའི་སྐབས་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་110བར་དུ་བཞུགས་ཀྱི་ཡིན་གསུང་ཡ་དང་། ཨ་ནི་ལོ་15་20ང་སྣང་དག་མེད་དག་བསྡད་ཀྱི་ཡིན་གསུང་ཡ་དང་། ད་ལྟ་ཕྱི་ཟླ་10པའི་ཏ་རིག་26ཉིན་མོ་དེ་ཡིན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ལོ་བཅུ་ཕྲག་གཉིས་ང་བསྡད་ཀྱི་རེད་ད་ཟེར་ནས་བཀའ་གནང་ཡ་ཚོ་ད་ང་རང་ཚོ་སྐལ་བ་བཟང་པོ་ཞེ་དྲག་རེད། ཨ་ནི་སྐུ་ཚེ་རིང་པོ་བརྟན་ཡག་གི་དགོངས་པ་འདི་ཡོད་བསྡད་པ་འདི་ད་གསལ་པོ་ཆགས་བསྡད་ཡོད་རེད། ཡིན་ནའི་བླ་མ་སྐུ་ཚེ་རིང་པོ་བརྟན་དང་མི་བརྟན་ཟེར་ཡ་འདི་ཨ་ནི་ང་ཚོ་བླ་མ་དང་སློབ་མའི་བར་ལ་ཡ་དམ་ཚིག་ལ་རག་ལས་ཀྱི་རེད། ཨ་ནི་དམ་ཚིག་ཟེར་དུས་ཙམ་པ་ཨ་ནི་བླ་མའི་གི་བཀའ་དགོངས་ཇི་བཞིན་སྒྲུབ་ཐུབ་ཡ། བླ་མའི་གི་བཀའ་དགོངས་ཇི་བཞིན་སྒྲུབ་པ་ལ་ཨ་ནི་བླ་མའི་གི་བཀའ་ག་རེ་རེད། བླ་མའི་གི་དགོངས་པ་ག་རེ་རེད། དེ་རྟོགས་ཐུབ་པ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གལ་སྲིད་དེ་འདྲའི་རྟོགས་མ་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་སྐབས་རེ་སྐབས་རེ་སོ་སོས་ཀྱི་བླ་མའི་དགོངས་པ་སྒྲུབ་ཀྱི་ཡོད་བསམ། ཡིན་ནའི་ལས་ཀ་བྱེད་དུས་ཙམ་པ་ཡང་བླ་མའི་དགོངས་པ་དང་མ་མཐུན་པ་དེ་འདྲའི་ཆགས་ཡ་གི་ཉེན་ཁ་དེ་ཡོད་པ་རེད། དེ་འདྲའི་མ་ཡོང་ཡ་ཨ་ནི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བརྟན་པ་ཡིན་ན་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་ཡ་དང་ལྷག་པར་དུ་ང་ཚོ་བོད་མི་རིགས་ལ་ཡ་ཕན་ཐོགས་ཡ་གི་ཆེད་དུ་དེ་སྐུ་ཚེ་རིང་པོ་བརྟན་གྱི་ཡིན་ཞེས་ནས་བཀའ་གནང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོའི་ངོས་ནས་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་ཞོགས་ཀས་ཡར་ལངས་པ་ནས་བྱས་ནས་མཆོད་པ་ཕུལ་བའི་སྐབས་ནས་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་གི་ཨ་ནི་ཅིག་སྨོན་ལམ་རྒྱབ་ཡ་དང་། ཨ་ནི་ཉིན་རེ་ཉིན་རེ་གི་ལས་ཀ་བྱེད་པའི་སྐབས་ལ་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་ནས་སྒྲུབ་ཡ་བྱེད། དེ་ང་ཚོ་གཞུང་གི་ལས་ཀ་བྱེད་མཁན་གྱི་མི་གཅིག་ཡིན་པ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཅིག་ཐུགས་འཚབ་མི་དགོས་ཡ། རྒྱལ་བ་རིན་པོ་ཆེ་ལ་ཡང་སྐུ་ངལ་མི་བཟོ་ཡ། འོ་དེ་འདྲའི་ཅིག་ང་ཚོ་བསམ་བློ་བཏང་བའི་ཐོག་ནས་ང་ཚོ་ལས་ཀ་བྱེད་ཀྱི་ཡོད། བཙན་བྱོལ་བ་ཟེར་ནའི་འདྲ་འདུག་སྐྱབས་བཅོལ་བ་ཟེར་ནའི་འདྲ་འདུག་ད་འདི་རིགས་མང་པོ་ཞེ་པོ་ཅིག་ཡོད་རེད་འཛམ་གླིང་འདི་ནང་། ད་འདི་དང་གཞན་དང་མ་འདྲ་ཆགས་ཡ་དེ་གས་འདི་ད་གིན་ད་གོང་དུ་ཞུས་པ་ནང་བཞིན་རྒྱ་གར་གཞུང་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆེ། ཡིན་ནའི་འདི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ནས་ང་ཚོ་བཙན་བྱོལ་ལ་སླེབས་པའི་སྐབས་ལ་མི་མང་པོ་ཅིག་གིས་ ལོ་ཁ་ཤས་ཤིག་ནང་ཕར་ལོག་ཡ་རག་གི་རེད་བསམ་ཡོད་རེད་མ་གཏོགས་ཅིག་གི་དེའི་བཙན་བྱོལ་ནང་ལོགས་ད་ད་ལྟ་འདྲ་བོ་ཞིག་ན་ང་ཚོ་ལོ་63་ཕྱིན་པ་རེད་བ། དེ་འདྲ་ཅིག་བསྡད་དགོས་ཐུག་དགོས་རེད་བསམ་བསམ་འདྲ་བོ་ཅིག་སུ་ཅིག་དྲན་ཡོད་མ་རེད། ལྷག་པར་དུ་ཁྱེད་རང་ཚོ་དེ་ས་མཚམས་འཁྲིས་ལ་བསྡད་མཁན་འདྲ་བོ་ཞིག་ཡིན་པ་ཡིན་ན། བོད་ལ་ཕར་ད་འདི་སྔས་མ་ད་བོད་ཀྱི་ཆ་ཤས་འདྲ་བོ་ཆགས་བསྡད་དགོས་དུས་བོད་ལ་ཕར་ལོག་ཆོག་ཆོག་འདྲ་བོ་ཞིག་བསྡད་བསྡད་ཡོད་རེད་མ་གཏོགས་ཅིག་གི་ཨ་ནི་ཅིག་དེ་འདྲའི་རྒྱུན་རིང་པོ་ཅིག་གནས་ཀྱི་རེད་བསམ་བསམ་འདྲ་བོ་ཅིག་ཡོད་མ་རེད་བ། ཨ་ནི་ད་ཁྱེད་རང་ཚོ་ད་ལྟ་ས་གནས་ཁུག་ཀྱོག་ཅིག་གནས་བསྡད་ཡོད་རེད་མ་གཏོགས་ཅིག་གཞུག་མ་རྡ་རམ་ས་ལ་དུ་བ་ཡོང་པ་ཡིན་ན་སོ་སོའི་ཁྱིམ་ཚང་ཡིན་བསམ་བྱས་དེ་ལ་ཡང་ཅིག་ད་འགྲོ་ཡ་དང་། གནས་སྟངས་ཚོ་ཤེས་པ་བྱེད་དགོས་ཡ་ཚོ་གལ་ཆེན་པོ་རེད། ས་མཚམས་ལ་བསྡད་མཁན་ཡིན་པ་སོང་ཙང་ཨ་ནི་རྒྱ་གར་གཞུང་གི་བདེ་འཇགས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་རི་འདིའི་རྩེ་ནས་བྱས་ནས་བོད་ཀྱི་ས་ཆ་སླེབས་བསྡད་ཀྱི་ཡོད་རེད། ད་བོད་འདི་རྒྱ་ནག་གིས་ད་ལྟ་ཟིན་བསྡད་ཡོད་དུས་ཨ་ནི་རྒྱ་ནག་གི་ངོས་ནས་ཅིག་དམག་མི་གིས་དེ་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ཁྱེད་རང་ཚོ་ཤེས་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི་དེ་དམག་མི་གི་གསང་བའི་ལས་ཁུངས་དང་ཁོང་ཚོ་དེ་འབྲེལ་བ་ཡོད་པ་རེད། དེ་ཚོ་མཉམ་དུ་ཕར་འབྲེལ་བ་བྱས་བྱས་དེ་ཚོ་ཕན་ཐོགས་ཐུབ་པ་ཡིན་ན། ཡང་ང་ཚོ་ང་རང་ཚོ་དེ་རྒྱ་གར་ནང་བསྡད་པའི་གི་ལས་འགན་ཅིག་སྒྲུབ་ཀྱི་ཡོད་རེད་བ། འོ་འདི་བྱེད་ཐུབ་ན་ཡག་པོ་ཡོད་རེད། རྩ་བའི་རྒྱ་གར་གཞུང་གི་ངོས་ནས་ལྟ་རྟོག་འདྲ་བོ་ཅིག་ག་ལ་གང་འཚམ་ཅིག་བྱེད་ཀྱི་ཡོད་བཟོ་འདྲ་ཞིག་འདུག་དེ་ཡིན་དུས་ཙམ་པ་དེའི་གི་ད་ཁྱེད་རང་ཚོ་ལ་ཡ་ཅིག་ཕན་ཐོགས་འདྲ་བོ་ག་ལ་གང་འཚམ་ཞིག་ཡོང་གི་ཡོད་རེད། ཡིན་ན་ཡང་ང་ཚོའི་ངོས་ནས་ལྟ་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཁྱེད་རང་ཚོས་ད་ངའི་སྐད་ཆ་བཤད་ཡ་དེ་དེ་འདྲ་ཅིག་མཚམས་བཞག་ཡང་ཁྱེད་རང་ཚོ་གི་བསམ་ཚུལ་དང་ཡང་དྲི་བ་དང་དེ་འདྲ་ཡོད་པ་ཡིན་ན། ང་ཚོ་དེ་འདྲ་ཅིག་དུས་ཚོད་ཏོག་ཙམ་བཏང་ཐུབ་ན་ཡག་པོ་ཡོད་རེད། ནང་པ་སངས་རྒྱས་པ་ཟེར་ཙམ་པ་ད། ཨ་ནི་ནང་པའི་ཆོས་འདི་སྟོན་པ་བཅོམ་ལྡན་འདས་ནས་ཡོང་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་དགོན་པ་ག་འདྲ་ཅིག་ཡིན་པ་ཡིན་ན་རྟེན་གྱི་གཙོ་བོ་འདི་ཨ་ནི་སྟོན་པ་བཞག་དགོས་ཡ་འདི་གལ་ཆེན་པོ་ཡོད་རེད། ལྷག་པར་དུ་བོད་ལ་ཡ་ཨ་ནི་གུ་རུ་རིན་པོ་ཆེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་གུ་རུ་གི་དེ་རྟེན་གཙོ་གཉིས་པ་འདྲ་བོ་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། ཀྲུ་ཀྲིང་འདི་ཁ་ཐོར་གྲོང་གསེབ་17་ལྷག་ཞིག་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་འདི་ནང་ནས་ད་ད་རེས་གྲོང་གསེབ་ཁག་བཞི་ལ་ད་གང་ཅི་འདི་སྐོར་སྐྱོད་གནང་ཐུབ་པ་བྱུང་སོང་། ཨ་ནི་སྐབས་དེ་དུས་ལྷག་པར་དུ་ད་ད་རིང་འདི་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་ཀྱི་ས་མཚམས་ད་ལྟ་མེག་མོན་ལའིན་གྱི་ས་མཚམས་རང་ལ་ཨ་ནི་དེ་སྔའི་གྲོང་གསེབ་ཁག་གཉིས་ཡོད་རེད། ཁོ་རང་ཚོ་གཉིས་འདི་ལ་ཨ་ནི་མི་མང་འདུ་འཛོམས་ཀྱི་ཐོག་ནས་ད་གང་ཅི་སྐུ་ངོ་སྲིད་སྐྱོང་གི་ཕྱོགས་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐོར་ཐོག་སྐྱབས་མགོན་རིན་པོ་ཆེ་གི་མཛད་འཆར་གྱི་སྐོར་ཐོག་ཨ་ནི་མངའ་སྡེ་གཞུང་དང་ཨ་ནི་རྒྱ་གར་གཞུང་དབུས་གཞུང་གི་ཨ་ནི་ཐུགས་རྗེ་བཀའ་དྲིན་ག་འདྲས་ཡིན་པའི་རྩིས་ཚང་མ་ད་མི་མང་ལ་བཀའ་སློབ་འདུག་དེ་འདྲའི་རྒྱས་ཤིང་རྒྱས་པ་ཅིག་ཨ་ནི་འདུག་གནང་སོང་། ད་ཨ་ནི་ཕ་གི་ལ་དེ་ནི་ཚུར་ཤོག་འདི་ལ་ཨ་ནི་ཁ་སང་ཉེ་ཆར་ཉེ་བའི་ཆར་ལ་ད་གྲོང་གསེབ་ཅིག་ནང་ལོགས་ལ་ང་ཚོ་ ཡུལ་མི་དང་ང་རང་ཚོ་བོད་མི་བར་བོད་མི་རྙིང་པ་བར་ལ་ཨ་ནི་དཀའ་རྙོག་ཅིག་ཆགས་བསྡད་ཡོད་རེད། དེ་དུས་དེའི་སྐོར་དུ་ཁོ་རང་ཚོ་ད་ལྟ་གྲོང་གསེབ་ཅིག་གི་འདུག་སྐུ་ངོ་སྲིད་སྐྱོང་ལ་ཨ་ནི་དེ་འདྲའི་ཅིག་གི་དཀའ་ངལ་ཡོད་པ་དང་དེ་ཚོ་ཚང་མ་ཁོ་རང་ཚོ་གིས་ཞུ་གཏུག་དེ་འདྲ་བྱས་སོང་། ད་དེ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་ད་གང་ཅི་ག་རེ་ཕྱག་རོགས་གནང་ཐུབ་ཀྱི་ཡོད་པ་དང་དེ་ཚོ་ཚང་མ་བཀའ་སློབ་ཅིག་གསལ་པོ་ཞིག་གནང་བྱས་ནས་ཁོ་ཚོ་ཚང་མ་ཅིག་མགོ་ཚོས་པ་ཞིག་བྱུང་སོང་བསམ་པའི་ངས་དེ་ཞུ་ཡ་དེ་ཡིན། དེ་ནས་སང་ཉིན་ད་དེ་ནས་ཡང་ཕྱོགས་གཞན་པ་ཅིག་ལ་གྲོང་གསེབ་ཕྱོགས་གཞན་པ་ཅིག་ལ་གྲོང་གསེབ་ཁག་ལྔ་ཅིག་ཡོད་བསྡད་པ་ཅིག་རེད། ད་དེ་ནས་ཉི་མ་ཉིན་གང་འགོར་གྱི་རེད། བྱས་དུས་ད་ཕ་གི་ལ་ཕེབས་བྱས་ནས་ཡང་གྲོང་གསེབ་བཞི་ལྔ་ཅིག་ཁོ་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ས་ཆ་གཅིག་ལ་འདུ་འཛོམས་ཀྱི་གནང་བྱས་ནས་ཨ་ནི་ཁོ་རང་ཚོ་ཚང་མ་ལ་ཨ་ནི་ཡང་བཀའ་སློབ་གནང་ཡ་གི་འཆར་གཞི་ཅིག་བཏིང་བསྡད་ཡོད་རེད། དེ་ནས་གནངས་ཉིན་ཀ་ཨ་ནི་ཡང་ཀྲུ་ཀྲིང་རང་གི་ནང་ལོགས་ལ་ཨ་ནི་ཡང་གྲོང་གསེབ་ཁག་དྲུག་ཅིག་ཡོད་རེད། དེ་ཚོ་ཚང་མ་ལ་ད་ཨ་ནི་འཚམས་གཟིགས་གནང་ཡ་གི་ཨ་ནི་འཆར་གཞི་དང་འདུག་སེ་ཡོད་བསྡད་པ་ཅིག་རེད། དེ་དུས་སྐབས་སུ་ལ་ད་གང་ཅི་ཨ་ནི་གནངས་ཉིན་ཀ་ཨ་ནི་ཉིན་རྒྱབ་ནས་ཨ་ནི་དེ་མི་མང་ཚང་མ་ལ་ཚོགས་ཆེན་ཅིག་ད་ལྟ་འདུག་སེ་བསྐོང་བཞག་ཡོད་རེད། དེའི་སྐབས་སུ་ལ་ཁོང་གིས་ཨ་ནི་རྒྱས་པོ་ཞེ་པོ་ཅིག་གསུང་གི་ཡོད་རྒྱུ་རེད་བསམ་གྱི་འདུག་བྱས་དུས་ད་གཙོ་བོ་ཆེ་ཤོས་དེ་ག་རེ་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ད་ད་རེས་ཨ་ནི་ཀྲུ་ཀྲིང་ཙམ་གྱིས་མ་ཡིན་པའི་གི་ཀྲུ་ཀྲིང་གི་གཡས་གཡོན་གྱི་གྲོང་གསེབ་ཆ་ཚང་ལ་ཕེབས་བསྡད་དེ་ད་ད་རིང་དང་པོ་དེ་ཆགས་ཀྱི་འདུག་བསམ་གྱི་འདུག་དེ་ཡིན་དུས་མི་མང་ཚང་མ་དངོས་གནས་ཀྱི་དགའ་པོ་ཞེ་པོ་བྱེད་ཀྱི་འདུག་ལབ་ནས་འདི་རང་ཞུ་ཡ་ཡིན། ཐུགས་རྗེ་གནང་།